ཞོགས་པ་བདེ་ལེགས། འོ་ལགས་སོ། ད་དེ་རིང་ང་ཚོ་འདི་འཛིན་གྲྭ་གསར་པ་ཅིག་འགོ་འཛུགས་ཀྱི་ཡོད་རེད། ད་འདི་འཛིན་གྲྭ་ཞུ་ཡས་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས། སློབ་དཔོན་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ། དབུ་མ་འཇུག་པ་གི་ད་ཅིག་གི་ཚན་པ་འདྲ་པོ་བྱས་པས་ན། ད་དབུ་མ་འཇུག་པའི་གཞུང་འདི་ལ་ཡང་སེམས་བསྐྱེད་10། འབྲས་བུ་ས་དང་བཅས་པ་ད་11་འདྲ་པོ་ཅིག་ཡོད་རེད། དེའི་ནང་གི་ད་སེམས་བསྐྱེད་དྲུག་པ། ཤེས་རབ་ཀྱི་ལེའུ། འོ་ད་དེ་ཞུ་གི་ཡ་ཡིན། ཁ་སང་ཞུས་པ་ནང་བཞིན་ད་དེ་ནས་མར་བྱས་ནས་ཤེས་རབ་ཀྱི་ལེའུ་ཐོག་ནས་གང་གང་ཐོན་ཐོན་འདྲ་པོ་ཅིག་མར་ཞུ་ཡ་བྱས་ཞུས་པ་འཆར་གཞི་དེ་འདྲ་ཡོད། དེ་འདྲ་ཡིན་ཙང་ད་དེ་རིང་ཨ་ལས་དང་པོ་དེ་ཤེས་རབ་ཀྱི་ལེའུ་འགོ་མ་བཙུགས་གོང་ལ་ཡ། ད་ཨ་ལས་མགོན་པོ་ཟླ་བ་གྲགས་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། རེད་བ། ག་ནས་ཕེབས་པ། ད་དེ་གི་རྣམ་ཐར་འདྲ་པོ། བསྡུས་བསྡུས་འདྲ་པོ་ཅིག་ཞུས་པས་ན། ད་དེ་མགོན་པོ་ཟླ་བ་གྲགས་པ་ཟེར་ཡ་དེ་ད་ཅིག་དེ་འདྲ་ཞིག་བྱུང་འདུག་བ། ད་ཨ་ལས་འདི་འདྲ་ཞིག་ཞུས་པས་ན་འགྲིག་མེད་འགྲོ། ཨེ་ནས་ཨ་ལས་བོད་ལ་ཡ་ཆ་བཞག་པས་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡ་གི་རྗེ་རིན་པོ་ཆེ་ཞུ་ཡ་ཅིག་འདུག་བ། ཁོང་གི་བླ་མ་ད་རྗེ་བཙུན་འཇམ་པའི་དབྱངས་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་གསུངས་ལབ་ན། རྗེ་རིན་པོ་ཆེ་ལ་ཡ། དབུ་མའི་ལྟ་བ་རྙེད་པར་བྱེད་པ་ལ་གཞུང་མཆོག་ཏུ་གྱུར་པ་དེ་སློབ་དཔོན་ཟླ་བ་གྲགས་པའི་གཞུང་ལ་བརྟེན་ནས་དེ་ནས་རྙེད་པར་བྱེད་དགོས་ཀྱི་རེད་བྱས་ནས། སློབ་དཔོན་ཟླ་བ་གྲགས་པ་ཟེར་ཡ་དེ་ད་ཅིག་གི་དག་པའི་ཞིང་ཁམས་ཅིག་ནས་རྦད་དེ་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་དེ་ནས་དག་པའི་ཞིང་ཁམས་ལ་བཞུགས་དུས་ཉིད་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ཕར་གསལ་བར་བྱེད་ཡག་གི་ཆེད་དུ་བསམ་བཞིན་དུ་སྲིད་པ་བཟུང་མཁན་གྱི་ད་སྐྱེས་བུ་ཆགས་བསྡད་ཡོད་རེད། དེ་གི་གཞུང་དེ་ལ་སློབ་སྦྱོང་བྱས་པས་ན་བསླུ་བ་ཡོད་མ་རེད་བྱས་ནས་གསུང་ཡ་ཅིག་ཡོད་རེད། ད་རྗེ་རིན་པོ་ཆེ་དབུ་མའི་ལྟ་བ་རྙེད་པ་ལ་ངེས་པར་དུ་གཞུང་དེ་ལ་བརྟེན་དགོས་ཀྱི་ཡོད་རེད། གཞུང་དེ་ལ་བསླུ་བ་ཡོད་མ་རེད། དེ་ནས་སློབ་དཔོན་ཟླ་བ་གྲགས་པ་ཁོ་རང་བསམ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གསལ་བར་བསྟན་པ་དེ། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དེ་གསལ་བར་བྱེད་ཡ་ཆེད་དུ་ཕན་མཁན་ཅིག་རེད། དེ་ཡིན་དུས་དེ་གསུང་དེ་ལ་བསླུ་བ་ཡོད་མ་རེད་གསུང་ཡ་ཅིག་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་གི་མགོན་པོ་ཟླ་བ་གྲགས་པ་དེ་ད་ཨ་ལས་རྒྱ་གར་བ་ཅིག་རེད། འཁྲུངས་སའི་ཡུལ་དང་ད་དེ་འདྲ་ཞིག་ཞུས་པས་ན། ཨ་ལས་སློབ་དཔོན་ཟླ་བ་གྲགས་པ་ཟེར་ཡ་དེ་འཁྲུངས་སའི་ཡུལ་འདྲ་པོ་དེ་དེ་རེད་དོ། ལྷོ་ཕྱོགས་ལ་འཁྲུངས་འདུག་བ། ད་དེའི་ཚེ་དེའི་དུས་ལ་ཡང་མཁས་པ་མང་པོ་ཅིག་སློབ་བུ་མང་པོ་ཅིག་ད་ལྷོ་ཕྱོགས་ལ་འཁྲུངས་བསྡད་པ་ཤ་སྟག་ཆགས་བསྡད་འདུག་བ། དཔེར་ན་མགོན་པོ་ཀླུ་སྒྲུབ་ཡང་ལྷོ་ཕྱོགས་ལ་འཁྲུངས་པ་རེད། དེ་ནས་ཁ་སང་ང་ཚོ་ཞུ་ཡག་གི་ཚད་མའི་གཞུང་མཛད་པ་པོ་ད་ཆོས་ཀྱི་ག་རེ་ཟ། ཚད་མ་རྣམ་འགྲེལ་ལེའུ་ད་བཞི་མཛད་པ་པོ་དེ་སུ་རེད་ཟེར་ན། ད་སློབ་དཔོན་ཆོས་ཀྱི་གྲགས་པ་རེད་བ། སློབ་དཔོན་ཆོས་ཀྱི་གྲགས་པ་ཡང་ལྷོ་ཕྱོགས་ལ་འཁྲུངས་པ་རེད་ཟེར་ཁ་སང་ཞུས་ཡིན་པ། ད་དེ་ནང་བཞིན་བྱས་ནས་སློབ་དཔོན་ད་ལྟ་སྐབས་སུ་བབ་པ་གཞུང་དབུ་མ་འཇུག་པ་མཛད་པ་པོ་སློབ་དཔོན་ཟླ་བ་གྲགས་པ་ཡང་ལྷོ་ཕྱོགས་ལ་འཁྲུངས་བཞག་པ་ཅིག་རེད་ཤག་ད་ལྷོ་ཕྱོགས་ལ་འཁྲུངས། ལྷོ་ཕྱོགས་ལ་འཁྲུངས་པ། ད་ལྷོ་ཕྱོགས་འཁྲུངས་ཡོང་དུས་ཁྱིམ་གཞིས་འདྲ་བོ་དེ། ཁྱིམ་ཚང་འདྲ་བོ་དེ་བྲམ་ཟེའི་ཁྱིམ་ཚང་ཅིག་ལ་འཁྲུངས་འདུག་བ། ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཡང་བྲམ་ཟེའི་ཁྱིམ་ཚང་ཅིག་ལ་འཁྲུངས་རེད་ཟེར་གྱི་འདུག་དེ་ནས་སློབ་དཔོན་ཆོས་ཀྱི་གྲགས་པ་ཡང་བྲམ་ཟེའི་ཁྱིམ་ལ། ད་དེའི་ཚེ་དེའི་དུས་ལ་ཡང་བྲམ་ཟེ་ཟེར་དུས་ཤུགས་ཆེན་པོ་ཅིག་ཡོད་ས་རེད། ད་དེའི་ཚེ་ལ་བྲམ་ཟེའི་ཆོས་བརྒྱུད་འཛིན་མཁན་ཅིག་ཡོད་མ་རེད། བྲམ་ཟེའི་ཆོས་བརྒྱུད་འཛིན་མཁན་དེ་ལྷོ་ཕྱོགས་ལ་མར་ཤུགས་ཆེན་པོ་ཅིག་ཡོད་ཡིན་ས་རེད། ད་དེ་ནི་དུས་ཡང་བྲམ་ཟེའི་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་ཡང་ཁྱིམ་ཚང་ཡང་རྦད་དེ་ག་རེ་ཟེར་བ། ད་འབྱོར་ལྡན་འདྲ་བོ་མང་པོ་ཅིག་ཡོད་ཡིན་ས་རེད། དེ་འདྲ་ཡིན་ཙང་ད་སློབ་དཔོན་ཟླ་བ་གྲགས་པ་འཁྲུངས་སའི་གི་ཁྱིམ་ཚང་དེ་ཡང་བྲམ་ཟེ་བྱས། དེ་ཡང་འབྱོར་ལྡན་ཅིག་རེད་ཤག་ད་འབྱོར་ལྡན་ཅིག་གི་ཁྱིམ་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ཡོང་དུས་ག་ལ་ད་དེའི་ཚེ་དེའི་དུས་ལ་ཡང་ཅིག་གི་རྒྱ་གར་བ་དེ་ཚོ་ལ་ཡང་ཅིག་གི་སྐུ་འཁྲུངས་པའི་སྐབས་ལ་ཡང་ཅིག་མཚན་རྟགས་འདྲ་བོ་བཏགས་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད་བ། ད་དེ་མི་དེ་ག་འདྲ་ཅིག་ཆགས་ས་རེད། སྤུ་གུ་དེ་མ་འོངས་པ་ལ་ག་འདྲ་ཅིག་ཡོང་ས་རེད་ཟེར་ཡ་ཅིག་བཏགས་ཡག་ཅིག་ཡོད་ཡིན་ས་རེད་བ། འོ་ད་དེ་འདྲ་ཅིག་བཏགས་བྱས་ནས་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་སྐུ་བྱུང་དུས་ག་ལ་ཡང་དེ་འདྲའི་ཕ་མ་གཉིས་ཀྱིས་བཏགས་བཅུག་པ་ལ་བརྟེན་ནས། དེ་ནས་བྲམ་ཟེ་དེ་ག་རེ་ཟེར་བ་ད། བཏགས་མཁན་མཚན་མཁན་ཟེར་གྱི་འདུག་འོ་དེ་བཏགས་མཁན་དེ་གིས་ལུང་བསྟན་ག་རེ་བྱས་ཡོད་ལབ་ན། ད་བྱིས་པ་དེ་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་ལ་ཡང་། སངས་རྒྱས་ཀྱི་བསྟན་པ་ལ་ཡང་ཆོས་སྒོ་འདྲ་པོ་ཞུགས་པ་ཡིན་ན། སངས་རྒྱས་བསྟན་པ་ལ་ཡང་དཔེ་དེ་ཕན་ཐོགས་ཆེན་པོ་བྱེད་མཁན་གྱི་སྐྱེས་བུ་ཆགས་ས་རེད་བྱས་ནས། དེ་ནས་ཅིག་གིས་དེ་འདྲས་ཅིག་གིས་ད་ཅིག་གིས་མཚན་མཁན་དེ་ཡབ་ཡུམ་གཉིས་ལ་བཤད་པ་རེད། དེ་ནས་ཡབ་ཡུམ་གཉིས་ཀྱིས་ཡང་ད་དེ་འདྲས་ཅིག་གིས། ཡབ་ཡུམ་གཉིས་ཀྱིས་ཡང་ད་དེ་འདྲས་ཅིག་འདོད་མོས་བྱུང་ནས། དེ་ནས་རྗེས་ལ་ཡང་ནཱ་ལེནྡྲ་ལ་ཡང་སྐྱེས་པ་རེད། ད་ནཱ་ལེནྡྲ་དེའི་ཚེ་ནཱ་ལེནྡྲ་ཞེ་པོ་ཅིག་དར་བསྡད་པའི་སྐབས་དེ་ཆགས་བསྡད་འདུག་བ། ནཱ་ལེནྡྲ་གི་ད་ཅིག་གི་བསྟན་པ་དེ་ཞེ་པོ་ཅིག་དར་རྒྱས་ཡོད་པའི་སྐབས་ཆགས་བསྡད་ཤག་ད་དེའི་ཚེ་ན་ཡབ་ཡུམ་གཉིས་ཀྱིས་ནཱ་ལེནྡྲ་ལ་གདན་འདྲེན་ཞུས་པ་རེད། ད་སློབ་དཔོན་ཟླ་བ་གྲགས་པ་ནཱ་ལེནྡྲ་ལ་ཉམས་ལེན། ནཱ་ལེནྡྲ་ལ་ཡང་གདན་འདྲེན་ཞུས། ནཱ་ལེནྡྲ་ལ་གདན་འདྲེན་ཞུས་པའི་སྐབས་ལ་ནཱ་ལེནྡྲ་གི་དེའི་ཚེ་མཁན་པོ་དེ་ག་རེ་ཟེར་ན། ནཱ་ལེནྡྲའི་མཁན་པོ་དེ་ཟླ་བ་མགོན་པོ་ཞུ་ཡ་ཞིག་འདུག་བ། འོ་ད་དེའི་སྐུ་མདུན་ལ་ཡང་རབ་ཏུ་བྱུང་། དེ་ནས་དགེ་ཚུལ་བསྒྲུབས། དགེ་ཚུལ་བསྒྲུབས་པའི་དུས་མཚན་དེ་ད་ མགོན་པོ་མཁན་པོ་ཟླ་བ་མགོན་པོ་ཞུ་ཡས་ཀྱི་མཚན་དེ་ནས་མར་ཁྲིད་ནས་དེ་ནས་སློབ་དཔོན་གྱི་མཚན་ལ་ཟླ་བ་གྲགས་པ་ཟེར་མཚན་བཏགས། ཟླ་བ་གྲགས་པ་མཚན་བཏགས་ནས་དེ་ནས་སློབ་སྦྱོང་གནང་། སློབ་སྦྱོང་གནང་ནས་དེ་ནས་སློབ་སྦྱོང་བྱེད་སའི་ཡུལ་བླ་མ་འདྲ་བོ་དེ་ཚོས་དེ་ད་དེ་འདྲས་ཅིག་གི་མགོན་པོ་ཀླུ་སྒྲུབ་རེད་ཟེར་གྱི་འདུག་བ། ད་མགོན་པོ་ཀླུ་སྒྲུབ་ཞལ་མཇལ་བའི་ལོ་རྒྱུས་བཤད་ཀྱི་འདུག་ཡིན་ནའི་ད་དུས་ཚོད་དང་དུས་ཚོད་ལྟ་ཡོང་དུས་ག་འདྲས་ཡིན་ན་བསམ་པར་ཅིག་ད་དོགས་པ་རེད་བ། ཡིན་ནའི་ད་མགོན་པོ་ཀླུ་སྒྲུབ་སྐུ་མདུན་ནས་མདོ་སྔགས་ཡོངས་སུ་རྫོགས་པའི་གི་ད་གནས་དེ་ཚོ་ཕར་སྦྱངས་བྱས་ནས་དེ་ནས་རྦད་དེ་རྟོགས་པ་མཐོན་པོ་ཕེབས་བསྡད་པ་ཅིག་ཆགས་པའི་སྐབས་ལ། དེ་ནས་དེའི་ཚེ་ལ་ཡ་ད་ཅིག་གི་སློབ་དཔོན་ཀླུ་སྒྲུབ་ཀྱི་ཞབས་རྡུལ་སྤྱི་བོར་བླངས་བྱས་ནས་དེ་ནས་མདོ་སྔགས་གཞུང་ལ་ཕར་མཁས་པ་སྦྱངས་བྱས་ནས་དེ་ནས་མཁས་པ་ཆེན་པོ་ཆགས། རྟོགས་པ་ཡང་འཁྲུངས། རྟོགས་པ་ཡང་མཐོན་པོ་ཕེབས་བསྡད་པའི་སྐབས། ད་ཡིན་དུས་དང་པོ་མར་ཕེབས་ཡོང་དུས་ཁོ་རང་ཡང་དག་པའི་ཞིང་ཁམས་ལ་ཡང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཕེབས་བསྡད་རེད་ཟེར་རྗེ་བཙུན་འཇམ་པའི་དབྱངས་རྗེ་རིན་པོ་ཆེས་གསུངས་པ་རེད་བ། ད་དེ་ཡིན་དུས་ཁོ་རང་ཡང་ད་རྗེ་བཙུན་མགོན་པོ་ཀླུ་སྒྲུབ་ཀྱི་ཞབས་རྡུལ་སྤྱི་བོར་བླངས་ནས་སློབ་སྦྱོང་གནང་བྱས་ནས་དེ་ནས་རྦད་དེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆགས་པའི་སྐབས་ལ་དེའི་ཚེ་ནཱ་ལེནྡྲ་ལ་ཡང་ད་ཅིག་དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གི་མཛད་སྤྱོད་འདྲ་བོ་ག་རེ་གནང་གི་ཡོད་ལབ་ན། ཞལ་ལག་མཆོད། དེ་ནས་ཅིག་གི་གཟིམ་བསྡད་པའི་བཟོ་འདྲ་བྱས་རེད་བ། ཅིག་ཞལ་ལག་མཆོད། དེ་ནས་བཤང་གཅི་དོར། དེ་འདྲས་མ་གཏོགས་མེད་དེ་ཡིན་བཟོ་འདྲ་བཞུགས་ཡིན་ཟེར་བ། ད་རྗེ་བཙུན་ང་ཚོ་ནམ་རྒྱུན་སྤྱོད་འཇུག་གཙང་ཉིན་སྤྱོད་འཇུག་མཛད་པ་པོ་རྗེ་བཙུན་ག་རེ་ཟེར་བ། ད་ཞི་བ་ལྷ། ཞི་བ་ལྷ་ཡང་ཅིག་གི་ནཱ་ལེནྡྲ་ལ་དེ་འདྲས་གནང་བའི་ལོ་རྒྱུས་འདུག་བ། དེ་ཡིན་དུས་ད་ཟླ་བ་གྲགས་པ་ཡང་དེ་ནང་བཞིན་བྱས་ནས་ཅིག་གི་ག་རེ་ཟེར་བ། ད་ཁོ་ཡང་རྟོགས་པ་མཐོན་པོ་ལ་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཉམས་བཞེས་གནང་ཞུ་བསྡད་དུས་མི་ཕལ་པ་གིས་ད་ང་རང་ཚོ་མི་ཕལ་པ་ཕལ་པ་གིས་མཐོང་སྣང་བྱས་པས་ན་དེ་ནས་ཞལ་ལག་མཆོད། བཤང་གཅི་དོར། ད་ཅིག་གི་སེམས་ཁུར་དེ་འདྲས་ཅིག་མ་གཏོགས་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་གྲྭ་མང་སོགས་ཀྱིས་ད་དེའི་ནང་ལོགས་ལ་ཡང་གྲྭ་པ་མང་པོ་ཅིག་གིས་ད་ཁོ་དེ་ནཱ་ལེནྡྲ་ལ་བཞག་ན་འགྲིག་གི་མི་འདུག་ཁོ་སྔོན་མ་མུ་སྟེགས་པ་རེད། མུ་སྟེགས་པ་ཡིན་ཙང་ང་ཚོའི་བསྟན་པ་ལ་གནོད་པ་སྐྱེལ་གི་རེད། གནོད་པ་སྐྱེལ་ཡག་གི་འཆར་གཞི་རེད། ད་ཁོ་རང་ལས་ཀ་ནི་བྱེད་ཀྱི་མི་འདུག་རེད་བ། དེ་ནས་སློབ་སྦྱོང་བྱས་ནི་མཐོང་གི་ཡོད་མ་རེད་བ། འོ་སློབ་སྦྱོང་བྱས་ནི་བྱེད་ཀྱི་མི་འདུག་ད་ལས་ཀ་ནི་བྱེད་ཀྱི་མི་འདུག་ད་དེ་ཡིན་དུས་དེ་ཕུད་དགོས་ཀྱི་འདུག་ལབ་ཡོང་དུས་ག་ལ། ད་དེའི་ཚེ་ལ་ཡང་ནཱ་ལེནྡྲའི་མཁན་པོ་དེ་ད་ཅིག་གི་ག་རེ་ཟེར་བ་རེད། དཔལ་ལྡན་ཟླ་བ་གྲགས་པ་གི་བླ་མ་ཆགས་བསྡད་ཡོད་རེད་བ། འོ་ཟླ་བ་མགོན་པོ་ཞུ་ཡ་དེ་གི་ད་དེ་འོ་ད་དེ་སློབ་དཔོན་ཟླ་བ་གྲགས་པ་གི་སྐུ་ཡོན་དེ་ཚོ་ཆ་ཚང་དེ་མཁན་པོ་གིས་མཁྱེན་གྱི་ཡོད་རེད། ཡིན་དུས་ག་ལ་ད་གྲྭ་མང་གི་ཁ་ལ་ཉན་བྱས་ནས་ཕུད་དགོས་བྱུང་ན་ཕུད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སློབ་དཔོན་ཟླ་བ་གྲགས་པ་ལ་ཡང་མཁན་པོ་གིས་གསུངས་རེད། འོ་ད་ཁྱེད་རང་གྲྭ་པ་མང་པོ་ཅིག་གིས་ཁ་བཏང་གི་འདུག་བ། འོ་ད་ཁྱེད་རང་དེ་ལས་ཀ་བྱས་ན་ཡག་གི་ཡོད་རེད། རེད་བ། ལས་ཀ་བྱས་པས་ན་མི་ཞིག་ཚོ་ཁ་བཏང་ཡག་དེ་ཡོང་གི་མ་རེད། དེ་ཡིན་དུས་ཁྱེད་རང་མ་ཧེ་འཚོ་བ་བཏང་རེད། ད་མ་ཧེ་ཟེར་བ་ཕྱུགས་ཟེར་མི་འདུག་བ། ད་མ་ཧེ་རེད་བ། མ་ཧེ་འཚོ་བ་བཏང་དགོས། དེ་ནས་ཁྱེད་རང་གི་རོགས་པ་ཡང་ཟླ་བ་ཉི་མ་གྲགས་པ་ཡིན་ན་ཅིག་བཏང་དགོས། ཁྱེད་རང་མ་ཧེ་འཚོ་བ་རྒྱུགས་ལབ་དུས་དེ་ནས་བླ་མའི་བཀའ་སྩལ་བྱས་ནས་མ་ཧེ་འཚོ་བ་ཕེབས་བྱས་ནས་དེ་ནས་བཞུགས་ཡོད་རེད་བ། དེ་ནཱ་ལེནྡྲ་ཟེར་དུས་ང་ཚོ་མཇལ་གྱི་འདུག་བ། ནཱ་ལེནྡྲ་ང་ཚོ་མཇལ་ཁ་སྤྲོད་པའི་སྐབས་ལ་ཐང་ཅིག་འདུག་བ། དེ་ནས་དེའི་གཡས་གཡོན་དུ་བ་རི་དང་དེ་འདྲ་འདུག་བ། འོ་དེ་འདྲ་གི་ཤིང་ནགས་ནགས་ཚལ་སྟུག་པོ་ད་ཡིན་ས་མ་རེད། ད་དེའི་ཚེ་ལ་ཡང་ནཱ་ལེནྡྲ་གི་མ་ཧེ་མང་པོ་ཡོད་ས་རེད། ད་དགེ་འདུན་གྱི་འཚོ་བ་ཅིག་ཡོད་རེད་བ། ད་འོ་མ་མཆོད་དགོས། ད་གསོལ་ཇ་ཕུལ་ཡག་གི་ད་མཐུན་རྐྱེན་གྱི་ཆེད་དུ་མ་ཧེ་དེ་འདྲའི་བདག་པོ་རྒྱག་ཡག་དེ་འདྲ་ཡོད་ས་རེད་བ། དེ་ནས་དེ་གྲྭ་པ་སོགས་ཀྱི་ལས་ཀ་བྱེད་དགོས་ཡ་ཅིག་ཡིན་ས་རེད་བ། ད་གྲྭ་པ་སོགས་ལས་ཀ་བྱེད་དགོས་དུས་དཔལ་ལྡན་ཟླ་བ་གྲགས་པ་དེ་མ་ཧེ་འཚོ་ག་ད་འོ་མ་བཞོས། དེ་ནས་དགེ་འདུན་མ་ཕར་ཕུལ་ནས་དེ་ནས་ཇ་དང་དེ་འདྲའི་བཟོ་ཡག་གི་མཐུན་རྐྱེན་ལ་བྱེད་དགོས་ཀྱི་འདུག་དེ་ཡིན་དུས་ད་ཉི་མ་རྟག་པར་རེ་བཞིན་སློབ་དཔོན་ཟླ་བ་གྲགས་པ་གིས་བ་ཕྱུགས་དེ་ཚོ་ད་མ་ཧེ་དེ་ཚོ་གང་ག་རི་ལ་ཡར་བཞག་དེ་ནས་ཅིག་གི་རི་མོ་ལ་ཡང་སེམས་ཅན་གྱི་མ་ཧེ་གི་རི་མོ་དེ་ཚོ་བྲིས། རི་མོ་བྲིས་ནས་དེ་ཚོ་གི་འོ་མ་ཡོང་རྒྱུ་དེ་མོ་བྲིས་ནས་དེ་ནས་འོ་མ་བཞོས་བྱས་ནས་འོ་མ་དེ་ཆ་ཚང་བྱས་ད་རེད་བ། ཕ་གི་དགེ་འདུན་དམངས་ལ་ཕུལ་ཡ་ཆ་ཚང་རག་གི་ཡོད་རེད། རག་ཡོང་དུས་ག་ལ་ཉི་མ་གཅིག་ད་ཁོ་རང་གི་རོགས་པ་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པའི་རོགས་པ་ཉི་མ་གྲགས་ཀྱིས་ད་ག་རེ་རེད། མ་ཧེ་ནི་སེམས་ཅན་དེ་ཚོ་ནི་ཡ་རིའི་སྒང་ལ་ཡོད་རེད། ད་འོ་མ་ནི་ཆད་མེད་སློབ་དཔོན་ཟླ་བ་གྲགས་པ་གིས་ཆད་མེད་འོ་མ་དེ་སྤྲད་ཡ་དུས་ག་རེ་ཡིན་ན་བསམ། ཁོ་གིས་གསང་བ་བྱས་ནས་ཉོག་པ་རེད། གསང་བ་བྱས་རེད། གསང་བ་བྱས་ནས་ལྟ་ཡོང་དུས་ག་ལ་དེ་ནས་སློབ་དཔོན་ཟླ་བ་གྲགས་པའི་རྩིག་པ་ལ་རི་མོ་བྲིས་ནས་དེ་ཞོ་བསྡད་པ་མཐོང་ཡོང་དུས་དེ་ནས་ཁོ་རང་གིས་ཡང་གསང་བ་བྱས་བསྡད་པ་རེད། གསང་བ་བྱས་ནས་བསྡད། འོ་མ་དེ་ཁྱེར་དེ་ནས་ཕ་གི་དགེ་འདུན་གྱི་སྤྱི་ཁང་ཡོད་རེད་པ། ད་སྤྱི་ཁང་གཉེར་ཁང་ཟེར་བ་རེད། དེ་ཚོ་ལ་ཕར་ཕུལ། དེ་འདྲ་བྱས་ཡོང་དུས་ད་དགེ་འདུན་དམངས་དེ་ཚོ་གིས་དོགས་པ་ཟ་བ་རེད། ག་རེ་རེད། ཁྱེད་རང་གཉིས་ཀྱིས་མ་ཧེ་དེ་ཚོ་ནི་རིའི་སྒང་ལ་བཞག་བཞིན་འདུག་འོ་མ་ནི་རྟག་པར་རེ་བཞིན་ཆད་མེད་ཁྱེད་རང་ཚོ་སྤྲད་ཡོང་གི་འདུག་ག་རེ་རེད་ཟེར་དྲིས་ཡོང་དུས། དེ་ནས་ཉི་མ་གྲགས་ཀྱིས་གསང་བ་དེ་ད་གསང་བ་མ་བྱས་པ་ཅིག་ཁ་ཐུག་བཤད་པ་རེད་ད། དེ་བར་དུས་ལ་ཡང་ཉི་མ་གྲགས་ཀྱིས་གསང་བ་ཞིག་བསྡད་བསྡད་པ་རེད། དེ་ནས་དགེ་འདུན་དམངས་སྐད་ཆ་དྲིས་ཡོང་དུས་ད་ཏག་ཏག་ཕར་གསང་བ་མེད་པ་བྱས་ཁ་ཐུག་བཤད་པ་རེད། སློབ་དཔོན་ཟླ་བ་གྲགས་པ་གིས་རྩིག་པའི་སྒང་ལ་རི་མོ་བྲིས་བྱས་ནས་དེ་ནས་འོ་མ་བཞོས་ནས་ང་ཚོ་ལ་འོ་མ་དེ་སྤྲད་རག་པ་རེད་ལབ་ཡོང་དུས་ག་ལ། དེ་ནས་མཁན་པོ་གིས་ད་ཁོ་རང་གི་མཁན་པོ་ནཱ་ལེནྡྲའི་མཁན་པོ་ཟླ་བ་མགོན་པོ་འོ་ད་སློབ་དཔོན་ཟླ་བ་གྲགས་པ་སེམས་ལ་དབང་ཐོབ་པ་གིས་དེ་ནས་ཕར་གྲུབ་མ་ལས་འོ་མ་བཞོས་པ་དེ་ངོ་མཚར་ཆེ་བྱས་ནས་བསྟོད་ར་ཕུལ་བ་རེད། རེད་བ། དེ་འདྲས་བྱས་ད་སློབ་དཔོན་ཟླ་བ་གྲགས་པ་དང་པོ་གི་གནས་ཚུལ་ད་ཅིག་བྱུང་རིམ་འདྲ་བོ་བསྡུས་བསྡུས་འདྲ་བོ་གཅིག་དེ་རེད་རོ། བསྡུས་བསྡུས་འདྲ་བོ་ཅིག་ད་ལྟ་ད་ཅིག་གི་ག་རེ་ཟེར་རྣམ་ཐར་ནང་ལོགས་ལ་ཚན་པ་འདྲ་བོ་ཅིག་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་མཛད་འཕྲིན་རྒྱས་སྟངས་ཅིག་དེ་རེད་རེད་བ། ད་བྱས་དུས་སེམས་ལ་དབང་ཐོབ་པའི་གི་རི་མོ་བྲིས་པའི་བ་ཞིག་གྲུ་མ་ལས་འོ་མ་བཞོས་པ་དེ་ངོ་མཚར་ཆེ་གསུང་མཁན་དེ་མཁན་པོ་དེ་རེད། བྱས་ཙང་སེམས་ལ་དབང་ཐོབ་ལབ་དུས་ག་ལ་ས་མཐོན་པོ་ཕེབས་དེ་ཉིད་ཅིག་རེད་རེད་བ། ས་མཐོན་པོ་ནང་ལོགས་ལ་ཡང་ང་ཚོ་ས་ར་བ་བྱས་པས་ན་ས་བརྒྱད་པའི་གི་གོ་འཕང་བརྙེས་དེ་ཉིད་ཅིག་ཆགས་བསྡད་ཡོད་རེད་བ། སེམས་ལ་དབང་ཐོབ་པ་དང་མོས་པ་ལ་དབང་ཐོབ་པ་སོགས་དབང་བཅུ་ཐོབ་ཡ་དེ་ས་བརྒྱད་པ་ལ་མ་གཏོགས་མེད་རེད་བ། དེ་ཡིན་དུས་ག་ལ་ས་བརྒྱད་པའི་སྐབས་ལ་ཡ་ད་རྟོགས་པ་བརྙེས་བསྡད་པ་ཅིག་གསུངས་བསྡད་ཡོད་རེད་བ། དེ་དུས་སློབ་དཔོན་མཁན་པོ་གིས། མཁན་པོ་ཟླ་བ་མགོན་པོ་གིས་འོ་ད་དེ་འདྲའི་ཞེས་བསྟོད་ར་གནང་ཡོད་རེད། འོ་ད་དེའི་ཚེ་དེ་དུས་ལའང་ནཱ་ལེནྡྲ་ལ་ཡང་ཅིག་གི་ག་རེ་ཟེར་བ་རེད། ཅིག་གི་ད་སློབ་སྦྱོང་ད་དེ་ནཱ་ལེནྡྲ་ལ་ཡང་སློབ་དཔོན་ཟླ་བ་གྲགས་པ་ལ་དེ་འདྲའི་ཅིག་གི་ད་མི་གཞན་གྱིས་ཁ་བཏང་ཡ་དེ་ཚོ་ད་མེད་པ་ཆགས་སོང་ཨ། འོ་ད་ཉི་མ་གཅིག་ཡང་སློབ་དཔོན་ཟླ་བ་གྲགས་པ་རི་དེ་གི་ད་ནཱ་ལེནྡྲ་གི་གཡས་གཡོན་གྱི་རི་གཅིག་ལ་ཡང་སྐུ་མཚམས་བཞུགས་བསྡད་པའི་སྐབས་དེ་ལ་ཡང་དེ་རི་ལས་མེ་ཤོར་བའི་སྐད་ཆ་འདུག་བ། མེ་ཤོར་ཡོང་དུས་ག་ལ་ད་མི་མང་ད་གྲྭ་པ་སོགས་ཀྱིས་ད་སློབ་དཔོན་ཡ་གི་སྐུ་མཚམས་བཞུགས་ཡོད་རེད། ད་མེ་ཤོར་སོང་། ད་སློབ་དཔོན་ག་རེ་བྱས་ཡོད་ན་ཟེར་ལྟ་ག་འགྲོ་བའི་སྐབས་དེ་ལ་སློབ་དཔོན་བཞུགས་ས་གི་མཐའ་མཚམས་འདྲ་བོ་སྒོར་སྒོར་འདྲ་བོ་ཅིག་ལ་མེ་མ་ཚིག་པ་ཅིག་བཞུགས་པ་རེད། མེ་མ་ཚིག་པ་བྱས་ཐག་དེ་ཚོ་མེས་ཚིག་བྱས་བསྡད་ཡོད་པའི་སྐབས་ལ་དེ་ནས་སློབ་དཔོན་ཟླ་བ་གྲགས་པ་མཇལ་ཁ་འགྲོ་དུས་སློབ་དཔོན་ཟླ་བ་གྲགས་པ་ཡ་གི་བཞུགས་བསྡད་ཡོད་ར། དེ་ནས་སློབ་དཔོན་ཟླ་བ་གྲགས་པས་ག་རེ་གསུངས་ཡོད་རེད། ད་སློབ་དཔོན་ཁྱེད་རང་མེ་མ་ཚིག་པར་བཞུགས་པ་དེ་ངོ་མཚར་ཆེ་ཟེར་ལབ་ཡོང་དུས་ག་ལ་སློབ་དཔོན་གྱིས་དེའི་ལན་ལ་ག་རེ་གསུངས་ཡོད་ལབ་ན་ལན་དེ་གསུངས་ཡོད་རེད། ང་ཡི་བླ་མ་ཀླུ་སྒྲུབ་ཀྱིས་ཟེར། སྐྱེ་བ་མེད་པའི་མེ་དངོས་པོ་ཟེར། བུད་ཤིང་ཐམས་ཅད་བསྲེགས་པ་ཡིན་ཟེར། མཁན་པོ་ཡིས་ཀྱང་བསྲེགས་པ་ཡིན། ངས་ཀྱང་སྐྱེ་བ་མེད་པའི་མེ་དངོས་པོ་བུད་ཤིང་བསྲེགས་པ་ཡིན། དངོས་པོ་མེ་ཡིས་ག་ལ་ཚུགས། འོ་དེ་འདྲ་གསུངས་ཡོད་རེད། ད་འདི་ག་རེ་གསུངས་པ་ལབ་ན། ད་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་གིས་ད་ལྟ་དེ་སྔོན་ལ་བྱས་པས་ན་ད་མདོ་སྔགས་ཡོངས་སུ་རྫོགས་པ་གསན་ས་འདྲ་བ་དེ་སློབ་དཔོན་ཀླུ་སྒྲུབ་ཆགས་བསྡད་ཡོད་རེད་བ། ད་སློབ་དཔོན་ཀླུ་སྒྲུབ་ཀྱིས། ད་ངེད་ཀྱི་བླ་མ་ཀླུ་སྒྲུབ་ཀྱིས་རང་བཞིན་གྱིས་མེད་པར་རྟོགས་པའི་ཤེས་རབ་དེས་དེ་མེ་ལྟ་བུ་ཆགས་ནས་མེ་དང་བུད་ཤིང་གཉིས་དེ་ལ་ཡང་དཔེ་མེ་དང་བུད་ཤིང་དེ་སྦྱར། དོན་དག་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་དང་བདག་འཛིན་མ་རིག་པ་གཉིས་ལ་དཔེ་སྦྱར་ནས་གསུང་གི་ཡོད་རེད་བ། ད་མེ་གིས་བུད་ཤིང་བསྲེགས་པ་ནང་བཞིན་བྱས་ནས་ངའི་བླ་མ་ཀླུ་སྒྲུབ་ཀྱིས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་བརྟེན་ནས་དེ་ནས་བུད་ཤིང་འདྲ་བོ་དེ་ཉོན་མོངས་དེ་ཚོ་གཅོད་པ་ཡིན། བསྲེགས་པ་ཡིན། མེད་པ་བཟོས་ཚར་རེད། དེ་ནས་མཁན་པོ་ཡིས་ཀྱང་བསྲེགས་པ་ཡིན་ཟེར་ནས་མཁན་པོ་ཟླ་བ་མགོན་པོ་ཡང་དེ་ནང་བཞིན་བྱས་ནས་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་ཉིད་ལ་བརྟེན་ནས་བུད་ཤིང་ལྟ་བུ་དེ་ཉོན་མོངས་དེ་ཚོ་ཕར་བསྲེགས་ཚར་རེད། ངས་ཀྱང་སྐྱེ་བ་མེད་པའི་མེ་ཡིས་ལབ་དུས་ག་ལ་རང་བཞིན་མེད་པར་རྟོགས་པའི་བློ་དེ་མེ་ལྟ་བུ་འདི་ཉིད་ཀྱིས་ངེད་ཀྱི་རྒྱུད་ཀྱི་བདག་འཛིན་མ་རིག་པ་དེ་ཚོ་ཕར་བསྲེགས་ཚར་རེད། མེད་པ་བཟོས་ཚར་རེད། མེད་པ་བཟོས་ཚར་བའི་རྗེས་ལ་ད་ཀུན་རྫོབ་ཏུ་ཡོད་དེ་ང་རང་ཚོ་ད་ལྟ་ཡོད་དེ་ཡག་གི་མེ་དེ་ཚོ་ང་ལ་གནོད་ཐུབ་ཀྱི་མ་རེད། ང་ལ་ཚུགས་ཐུབ་ཀྱི་མ་རེད་གསུངས་འདུག་བ། བྱས་ཙང་ང་ཚོ་མེ་གི་གནོད། ཆུའི་གནོད། ས་གི་གནོད། རླུང་གི་གནོད་ཟེར་ཡ་དེ་ང་རང་ཚོ་འབྱུང་བཞི་དེ་རང་བཞིན་མེད་པ་ཇི་ལྟ་བ་བཞིན་དུ་རྟོགས་མེད་པ་ཡིན་ཙང་གནོད་ཀྱི་ཡོད་རེད་བ། ད་ང་རང་ཚོ་མི་ཕལ་པ་ཆ་བཞག་ན་ཆུ་གིས་གནོད་ཀྱི་ཡོད་རེད། ཆུ་ཁུར་འགྲོ་གི་ཡོད་རེད། རེད་བ། རླུང་གིས་འཁྱེར་གྱི་ཡོད་རེད། ས་གིས་བརྡབས་བྱས་ནས་ཤི་འགྲོ་གི་ཡོད་རེད། དེ་ནས་མེས་བསྲེགས་ནས་ཤི་འགྲོ་གི་ཡོད་རེད་བ། ད་འདི་འདྲས་ཀྱི་ད་ཅིག་གི་ཁོ་གི་ཚུར་གནོད་ཐུབ་ཡ་དེ་ཕར་དེའི་གནས་སྟངས་དེ་མངོན་སུམ་དུ་མ་རྟོགས་པ་ཡིན་ཙང་གནོད་ཐུབ་ཀྱི་ཡོད་རེད། བྱས་ཙང་ད་མགོན་པོ་ཟླ་བ་གྲགས་པ་ལ་ཡང་མེ་གིས་མ་གནོད་པའི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད་བ། མེ་དེ་མ་ཚིག་པ་བྱས་ཟླ་བ་གྲགས་པ་དཀྱིལ་ལ་བཞུགས་བསྡད་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ངེད་ཀྱི་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་ཉིད་ལ་བརྟེན་ནས་ཉོན་མོངས་དེ་གཅོད་ཚར་བ་ཡིན། ཉོན་མོངས་བསྲེགས་ཚར་བ་ཡིན། བསྲེགས་ཚར་རྒྱུ་གཅིག་གིས་ད་ཉོན་མོངས་གང་ག་སྤངས་ཚར་རེད། ཉོན་མོངས་པ་གང་སྤངས་ཚར་བ་ཡིན་ཙང་ཀུན་རྫོབ་ཏུ་ཡོད་དེ་མེ་དེ་ང་ལ་ག་པར་གནོད་ཐུབ་ཀྱི་རེད་ཟེར་གསུངས་འདུག་བ། བྱས་ཙང་ད་མགོན་པོ་ཟླ་བ་གྲགས་པ་གིས་ག་རེ་ཟེར་ནཱ་ལེནྡྲ་མཁན་པོ་ཟླ་བ་མགོན་པོ་གིས་ད་སེམས་ལ་དབང་ཐོབ་པ་གསུངས་པ་ནང་བཞིན་བྱས་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པ་ཁོ་རང་གིས་ཞལ་བཞེས་གནང་འདུག་བ། སེམས་ལ་དབང་ཐོབ་ཟེར་དུས་ག་ལ་ཉོན་མོངས་སྤངས་ཚར་ཡིན་ཟེར་བ་ད་ད་ལྟ་ས་བརྒྱད་པ་ཐོབ་ཚར་ཡིན་ཟེར་བ་རེད་བ། ས་བརྒྱད་པ་ཐོབ་ཚར་ཡིན། ཉོན་མོངས་སྤངས་ཚར་ཡིན། བདེན་འཛིན་སྤངས་ཚར་ཡིན་གསུང་གི་ཡོད་རེད། བྱས་ཙང་ཀུན་རྫོབ་ཀྱི་མེས་ང་ལ་གནོད་ཐུབ་ཀྱི་མ་རེད་གསུང་ཡ་ཞིག་འོ་ད་འདི་འདྲས་ཀྱི་རྣམ་ཐར་གཅིག་ཡོད་རེད། ད་དེའི་ཚེ་དེའི་དུས་ལ་ཡང་སློབ་དཔོན་ཟླ་བ་གྲགས་པ་ལ་ཡང་ད་སློབ་དཔོན་ཟླ་བ་གྲགས་པ་དེའི་ཚེ་དེའི་དུས་ལ་མངོན་ཤེས་ཡང་ཐོགས་པ་མེད་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨང་མུ་སྟེགས་པ་ཅིག་གིས་སློབ་དཔོན་ཟླ་བ་གྲགས་པ་ལ་མངོན་ཤེས་ཡོད་པ་དེའང་ཐེ་ཚོམ་ཟ་གི་འདུག་ཡིད་ཆེས་ཀྱི་མི་འདུག་ཟེར། ཡིད་ཆེས་ཀྱི་མི་འདུག་ད་ཡིད་ཆེས་ཡག་གི་ཆེད་དུ་ད་སྐད་ཆ་དྲི་དགོས་འདུག་བསམ་བྱས་ནས་མུ་སྟེགས་པ་ཅིག་གིས་སློབ་དཔོན་ཟླ་བ་གྲགས་པ་ལ་བཀའ་འདྲི་ཞུས་རེད། བཀའ་འདྲི་ག་རེ་ཞུས་རེད་ཟེར་ན། ལྷ་ཡི་དབང་པོ་བརྒྱ་བྱིན་ད་ལྟ་ག་པར་བཞུགས་འདུག་ཟེར་བཀའ་འདྲི་ཞུས་རེད། ཞུས་དུས་ག་ལ་སློབ་དཔོན་ཟླ་བ་གྲགས་པས་གིས་གཟིགས་བྱས་ནས་ལྷ་ཡི་དབང་པོ་བརྒྱ་བྱིན་དངོས་གནས་པ་དེ་ནི་སུམ་ཅུ་རྩ་གསུམ་པ་ལ་འདུག་དེའི་གི་སྤྲུལ་པ་འདྲ་བོ་ཅིག་ནི་དགའ་ལྡན་ལ་ཡང་རྒྱལ་བ་བྱམས་པ་མགོན་པོ་སྐུ་མདུན་ལ་གསུང་ཆོས་ཉན་གྱི་འདུག་ཅེས་དེ་འདྲའི་གསུང་གི་ལོ་རྒྱུས་འདུག་བྱས་ཙང་ད་མགོན་པོ་ཟླ་བ་གྲགས་པ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་རྒྱུ། རྟོགས་པ་ཙམ་མ་ཟད་ཉོན་མོངས་སྤངས་ཚར་རྒྱུ། ས་བརྒྱད་པའི་གོ་འཕང་བརྙེས་ཚར་རྒྱུ་གཅིག་བྱས། དེ་ནས་མངོན་ཤེས་ཡང་ཐོགས་པ་མེད་པ་ད་རེད་བ། མངོན་ཤེས་ཟེར་དུས་མ་གི་ཇི་ལྟར་ང་ཚོ་ཚོགས་ལམ་ཞུགས་པ་ཡིན་བྱས་ནས་མངོན་ཤེས་ཅིག་ཐོབ་བསྡད་ཡོད་རེད། ད་ཡིན་དུས་རྦད་དེ་མངོན་ཤེས་ད་ཅིག་གི་ག་རེ་ཟེར། ཡ་གི་དབང་བཅུ་ཐོབ་ཡོང་དུས་ག་ལ་ད་མངོན་ཤེས་རྦད་དེ་ཡ་སངས་རྒྱས་ནང་བཞིན་ད་མ་རེད་བྱས། ཡིན་ན་ཡང་ཅིག་གི་མངོན་ཤེས་ཀྱི་རིགས་དེ་རྦད་དེ་ག་རེ་ཟེར་བ་ད་ཟབ་པོ་ཅིག་ཐོབ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་མུ་སྟེགས་པ་དེ་ལ་ལན་དེ་གསུངས་ཡོད་རེད། ལྷ་ཡི་དབང་པོ་བརྒྱ་བྱིན་དེ་དངོས་གནས་པ་དེ་སུམ་རྩ་གསུམ་ལ་འདུག་དེའི་སྤྲུལ་པ་འདྲ་བོ་དེ་དགའ་ལྡན་ལ་རྒྱལ་བ་བྱམས་པའི་སྐུ་མདུན་ལ་ཡང་གསུང་ཆོས་ཉན་གྱི་འདུག་ཟེར་ནས་གསུངས་པའི་ལོ་རྒྱུས་འདུག་འོ་ད་དེ་ངས་དེ་ག་ཟེར་ད་བསྡུས་བསྡུས་འདྲ་བོ་ཅིག་མགོན་པོ་ཟླ་བ་གྲགས་པ་གི་རྣམ་ཐར་བསྡུས་བསྡུས་འདྲ་བོ་ཅིག་དེ་འདྲ་ཞུས་པ་ཡིན། ད་དེ་གང་ཡིན་ཟེར་ན་གང་བཤད་རྒྱུ་དེ་མགོན་པོ་ཟླ་བ་གྲགས་པའི་གསུང་ཅིག་བཤད་ཀྱི་ཡོད་རེད་བ། མགོན་པོ་ཟླ་བ་གྲགས་པའི་གསུང་བཤད་ཀྱི་ཡོད་དེ་མགོན་པོ་ཟླ་བ་གྲགས་པའི་རྣམ་ཐར་འདྲ་བོ་བསྡུས་བསྡུས་འདྲ་བོ་ཅིག་རྒྱས་ཤིང་རྒྱས་པ་ཅིག་མར་ཉན་དགོས་ཞུ་ན་ཇོ་རང་ཏཱ་ར་ནཱ་ཐ་གི་ད་མགོན་པོ་ཟླ་བ་གྲགས་པ་དང་ད་དེ་འདྲ་གི་ཆོས་འབྱུང་དེ་འདྲ་འདུག་བ། ཅིག་གི་རྒྱ་གར་གྱི་ཆོས་འབྱུང་ད་ཅིག་གི་ཁུངས་གཏུགས་ས་ཟེར་ནས་མི་འདུག་ཁུངས་བཙན་པོ་འདྲ་བོ་ཅིག་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་དུ་བརྩི་གི་འདུག་བ། འོ་དེ་ཚོ་ལ་གཟིགས་ཡ་བྱས། ངས་ད་བསྡུས་བསྡུས་འདྲ་བོ་ཐོར་བསྡུས་ཐོར་བུ་འདྲ་བོ་ཅིག་དེ་འདྲ་བསྡུས་བསྒྲུགས་ནས་ཞུས་པའི་སྐད་ཆ་རེད། འོ་ད་དེ་རེད། ད་དེ་བྱས་ད་དེ་སློབ་དཔོན་ཟླ་བ་གྲགས་པའི་རྣམ་ཐར་བསྡུས་བསྡུས་འདྲ་བོ་དེ་བྱས། ད་སློབ་དཔོན་ཟླ་བ་གྲགས་པའི་གཞུང་དེ་ལ་ཡང་དབུ་མའི་གཞུང་དེ་ལ་ཡང་གྲགས་ཆེ་ཤོས་གཉིས་ཡོད་རེད། ད་དབུ་མའི་གཞུང་དབུ་མའི་གཞུང་ལ་རྩ་བ་ཤེས་རབ་ཀྱི་འགྲེལ་བ་ཚིག་གསལ་དེ་ལ་རྩ་བ་ཤེས་རབ་ཀྱི་ཚིག་གི་འགྲེལ་བ་དེ་ལ་ཚིག་གསལ་བྱས། དེ་ནས་དོན་གྱི་འགྲེལ་བ་དེ་ལ་དབུ་མ་འཇུག་པ་བྱས་ནས་དབུ་མའི་གཞུང་གྲགས་ཆེ་ཤོས་གཉིས་འདུག་བ། ར། དབུ་མའི་གཞུང་ཚིག་གསལ་དང་། རྩ་བ་ཤེས་རབ་ཀྱི་འགྲེལ་བ་ཚིག་གསལ་དང་དབུ་མ་འཇུག་པ་གཉིས། དེ་འདྲ་ཡིན་ཙང་ད། རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་ལ་སྤྱིར་བཏང་ཚིག་གསལ་དེ་ལ་ཡང་ཚིག་གི་འགྲེལ་བ་དེ་ལ་མང་པོ་ཡོང་གི་འདུག་བ། མང་པོ་ཡོད་པའི་ནང་ནས་ད་ཆེས་མཆོག་ཏུ་གྱུར་པ་དེ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཚིག་གསལ་དེ་ཆགས་བསྡད་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པ་ད་ལྟ་བཤད་པར་གྱུར་པའི་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ། རྩ་བ་ཤེས་རབ་ཀྱི་དོན་འགྲེལ་འདྲ་བོ་ཆགས་ཡོད། དོན་གྱི་འགྲེལ་བ། ཚིག་གི་འགྲེལ་བ་ཆགས་ཡོད་མ་རེད། ཚིག་རང་བྱས་དེ་ལ་འགྲེལ་བ་བརྒྱབ་ཡོད་མ་རེད། ད་དེའི་དོན་དག་དེ་རྩ་བ་ཤེས་རབ་ནས་གསུངས་བཞག་རྒྱུ་དེ་ནས་ཚུར་ལེན་བྱས་ནས་དེ་ནས་སློབ་དཔོན་རང་གིས་ད་ཚིག་གསར་པ་བཟོས་བྱས་ནས་འགྲེལ་བ་བརྒྱབ་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དོན་འགྲེལ་ཆགས་ཀྱི་ཡོད་རེད། ཡིན་དུས་ད་ལྟ་དེ་དབུ་མ་འཇུག་པ་ཟེར་གྱི་འདུག་དབུ་མ་འཇུག་པ་ཟེར་དུས་དབུ་མ་ཟེར་ཡ་དེ་རྩ་བ་ཤེས་རབ་ཆགས་ཀྱི་ཡོད་རེད། རེད་བ། རྩ་བ་ཤེས་རབ་ལ་འཇུག་ཟེར་དུས་རྩ་བ་ཤེས་རབ་ཀྱི་ནང་དོན་དེ་གཙོ་འདོན་བྱས་ནས་གསུངས་པ་ཡིན་ཙང་རྩ་བ་ཤེས་རབ་ལ་འཇུག་ཟེར་གྱི་འདུག་བ། དེ་ཡིན་དུས་ག་ལ་ད་དབུ་མ་འཇུག་པ་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གཉིས་ཁུངས་གཏུགས་ནས་བཤད་ཀྱི་ཡོད་རེད། ལྟ་བའི་ཆ་ནས་གསུངས་ཡོང་དུས་ག་ལ་རྩ་བ་ཤེས་རབ་ལ་གསུངས། སྤྱོད་པའི་སྐོར་གསུངས་ཡོང་དུས་ག་ལ་དབུ་མ་རིན་ཆེན་ཕྲེང་བ་ཁུངས་གཏུགས་ནས་གསུངས་ཀྱི་ཡོད་རེད་རོ། ད་དབུ་མ་གཉིས་རྩ་བ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མའི་གཞུང་གཉིས་ཁུངས་གཏུགས་ནས་དེ་ནས་མཛད་བཞག་རྒྱུ་གི་གཞུང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་ལེ་ཚན་སྒྲིག་ཡ་དེ། ད་སེམས་བསྐྱེད་བཅུ་ཟེར་གྱི་འདུག་དབུ་མ་འཇུག་པའི་གི་སེམས་བསྐྱེད་བཅུ་ལེ་ཚན་སྒྲིག་ཡ་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གི་ད་གཤམ་དེ་ནས་མར་ས་བཅུ་གི་རྣམ་གཞག་བཤད་བཞག་པ་ཅིག་འོ་དེ་བསྒྲིགས་ནས་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་དབུ་མ་འཇུག་པ་མཛད་པ་རེད། ད་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གི་གཤམ་དེ་ནས་མར་ས་བཅུ་གི་རྣམ་གཞག་གསུངས་བཞག་པ་ཅིག་ཡོད་རེད། ད་དེ་ཚུར་ལེན་བྱས་ནས་དེ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་མར་བསྒྲིགས་བཞག་པ། འོ་དེ་ལེ་ཚན་སྒྲིག་སའི་གི་གཞུང་དེ་ཁུངས་བཅོལ་ས་དེ་དབུ་མ་རིན་ཆེན་ཕྲེང་བ་བྱས། ད་དེ་གི་སྙིང་དོན་འདྲ་བོ། ལྟ་བའི་ཆ་ནས་ཕར་ཞིབ་ཅིང་ཕྲ་བ་རྒྱས་པ་གསུངས་སའི་གི་ལྟ་བ་ཁུངས་གཏུགས་ས་དེ་དབུ་མ་རྩ་བ་ཤེས་རབ། འོ་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་ངས་དེ་རིང་ཞུ་ཡ་དེ་ལེ་ཚན་ཟེར་ནས་མི་འདུག་སེམས་བསྐྱེད་དེ་སེམས་བསྐྱེད་དྲུག་པ། སེམས་བསྐྱེད་དྲུག་པ་ནས་མར་ཞུ་ཡ་རེད། ད་སེམས་བསྐྱེད་དྲུག་པ་ནས་མར་འགོ་འཛུགས་ཡ་རེད། སེམས་བསྐྱེད་དྲུག་པ་ཟེར་དུས་ག་ལ་ག་རེ་བཤད་པ་རེད་ཟེར་ན། ས་ལ་སྐྱེ་བས་ན་ས་དྲུག་པ། ས་དྲུག་པའི་གི་སྐབས་ལ་ཡ་ག་རེ་ཉམས་ལེན་བྱེད་ལག་པ་ཐོབ་ཀྱི་ཡོད་རེད་ཟེར་སྦྱོར་བ། ས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་ས་བཅུ་གི་རྣམ་གཞག་སྦྱོར་བ། བྱང་ཆུབ་སེམས་དཔའ་འཕགས་པའི་གི་ས་བཅུ་བཤད་ཀྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་འཕགས་པའི་ས་བཅུ་བཤད་པའི་སྐབས་ལ་ཡ་དེ་ནས་ཕར་ཕྱིན་བཅུ་ཡོད་རེད། ཕར་ཕྱིན་བཅུ་པོ་དེ་ཉམས་ལེན་ག་ནས་ག་ནས་བྱེད་ལག་པ་ཐོབ་ཀྱི་རེད་ཟེར་ཡ་ཅིག་ད་མར་རིམ་པ་བསྒྲིགས་བཞག་པ་ཅིག་རེད། སེམས་བསྐྱེད་བཅུ་ཟེར་དུས་དོན་དམ་སེམས་བསྐྱེད་བཅུ། འཕགས་པའི་ལམ། འཕགས་པའི་གི་ལམ་བཅུ། འཕགས་པ་བཅུ། འོ་ད་འཕགས་པ་བཅུ་དེ་ས་དང་པོ་ནས་ས་བཅུ་པ་འཕགས་པ་བཅུ། དེའི་རྒྱུད་ཀྱི་དོན་དམ་སེམས་བསྐྱེད་བཅུ་འགྲེལ་བཤད་རྒྱག་ཡོང་བ་རེད། དེའི་ནང་ནས་དེ་ནས་སྤྱོད་པ་ཕར་ཕྱིན་དྲུག་པོ་ཕར་ཕྱིན་བཅུ་པོ་དེ་ཉམས་ལེན་ག་ནས་ག་ནས་བྱེད་ལག་པ་ཐོབ་ཀྱི་རེད་ཟེར། འོ་ད་དེ་འདྲས་བསྒྲིགས་བཞག་པ་དེ་དབུ་མ་འཇུག་པ་ཆགས་ཡོད་རེད། ད་སྤྱོད་པའི་ཆ་ནས་ཕར་བང་རིམ་བསྒྲིགས་ནས་རེད་བ། སོ་སོ་སྐྱེ་བོ་ས་གསུམ་དང་འཕགས་པ་སློབ་པའི་ས་བཅུ་དེ་གོ་རིམ་བསྒྲིགས་བྱས་ནས་མར་འགྲེལ་བཞག་པའི་གཞུང་ཅིག་ཆགས་ཀྱི་ཡོད་རེད། ད་དེ་གཞུང་དེ་ཁུངས་གཏུགས་ས་དེ་ངས་སྔོན་ལ་ཞུས་པ་ནང་བཞིན་དབུ་མ་རིན་ཆེན་ཕྲེང་བ་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་གཞུང་དེ་ཆ་ཚང་ཅིག་ཡོད་རེད། རེད་བ། གཞུང་དེ་གོ་རིམ་མར་བསྒྲིགས་བཞག་རྒྱུ་ཅིག་དེ་ནས་ས་བཅུ་གི་མིང་རེ་རེ་ནས་ཡོད་བསྡད་པ་ཅིག་རེད་བ། མཚན་དེ་ཡོད་བསྡད་པ་ཅིག་ད་དེ་ཡང་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་མདོ་སྡེ་ས་བཅུ་པ། མདོ་སྡེ་ས་བཅུ་པའི་ནང་ལོགས་ཕ་རོལ་ཏུ་ཕྱིན་པ་ག་རེ་ཟ། མདོ་སྡེ་ས་བཅུ་པའི་ནང་ལོགས་བྱང་ཆུབ་སེམས་དཔའི་ས་བཅུ་དེ་ལ་ཡང་མཚན་བཅུ་བཅུ་ཡོད་བསྡད་པ་ཅིག་ད་དེ་རིང་མཚན་དྲུག་པ་དེ་བཤད་ཀྱི་ཡོད་རེད། རེད་བ། ས་དྲུག་པ་དེ་ལ་ཡང་མཚན་གཅིག་ཡོད། ད་ང་ཚོ་ནི་ཨ་ལས་ས་བཅུ་གི་མིང་ས་བཅུ་གཅིག་ཡོད་རེད་བ། དེ་གི་མཚན་བཞག་པས་ན་མཚན་དེ་མར་མིང་ཞུས་པས་ན་དེ་རེད་བ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། བདུན་པ་མངོན་དུ་གྱུར་པ། བདུན་པ་རིང་དུ་སོང་བ། བརྒྱད་པ་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན་ཟེར། ད་ས་བཅུ་གི་མཚན་བརྗོད་དེ་དེ་རེད། དེ་ཡིན་དུས་ད་དེ་རིང་ངས་ས་དྲུག་པ། ས་དྲུག་པའི་གི་མཚན་འདི་དང་། ད་དེ་ནས་མར་བྱས་ནས་ད་ས་དྲུག་པའི་སྐབས་ལ་མར་ས་དྲུག་པའི་གི་སྐབས་བཤད་ཡོང་དུས་སྐབས་ལ་གཞི་ནས་ད་རྩ་བ་ཤེས་རབ་ཀྱི་གཞུང་ཡ་གི་རྩ་བ་ཤེས་རབ་ཀྱི་ད་ཅིག་གི་གསུང་བཤད་རྒྱུ་གི་རྩ་བ་དེ་གི་དོན་དག་དེ་མར་འགྲེལ་བཤད་ཇི་མ་ཇི་བཞིན་རྒྱག་ཡ་དེ་ད་སེམས་བསྐྱེད་དྲུག་པའམ་ད་ས་དྲུག་པའི་སྐབས་ནས་ས་དྲུག་པའི་གི་ཡོན་ཏན་བརྗོད་པའི་སྐབས་ནས་མར་ད་རྒྱས་པོ་ཅིག་སླེབས་ཡོང་གི་རེད་བ། རྩ་བ་ཤེས་རབ་ཀྱི་དོན་གྱི་འགྲེལ་བ་དེ་དེ་ནས་མར་འགོ་བཙུགས་ཡོང་གི་འདུག་བ། འོ་དེ་རེད། ད་དེ་ཡིན་དུས་ད་ད་ལྟ་དེ་དྲུག་པ་དེ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ལྔ་པ་སྦྱང་དཀའ་བ། དྲུག་པ་མངོན་དུ་གྱུར་པ་ཟེར། ད་དྲུག་པ་མངོན་དུ་གྱུར་པ། ས་དྲུག་པ་མངོན་དུ་གྱུར་པ་ཟེར། ད་ས་དྲུག་པའི་སྐབས་ལ་ཡ། ད་ས་དྲུག་པའི་མཚན་དེ་བྱས། དེ་ལ་མངོན་དུ་གྱུར་པ་ལབ་དགོས་པའི་རྒྱུ་མཚན་སྒྲ་བཤད་དེ་བྱས། འོ་ད་དེ་མར་ཞུ་ཡ་རེད། ད་དེ་རིང་། ད་དེ་སྒྲ་བཤད་འདི་དང་ས་དྲུག་པ་མངོན་དུ་གྱུར་པ་ལབ་དགོས་པའི་རྒྱུ་སྒྲ་བཤད་འདི་དང་དེའི་སྐབས་ལ་ཡ་ཕ་རོལ་ཏུ་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་10་ཡོད་པའི་ནང་ཕ་རོལ་ཏུ་ཕྱིན་པ་ག་རེ་ཐོབ་ཀྱི་རེད་ཟེར་ཆོག་རོ། འོ་ད་དེ་ངོ་སྤྲོད་ཞུས་ཡོད། ད་མར་རྩ་བ་ཞུས་ན་འདི་རེད། འགོ་བཙུགས་ས་དེ། དབུ་མ་འཇུག་པ་སེམས་བསྐྱེད་དྲུག་པ། འགོ་བཙུགས་ས་དེ་དེ་རེད། མངོན་དུ་ཕྱོགས་པ་མཉམ་གཞག་སེམས་གནས་དེས། རྫོགས་པའི་སངས་རྒྱས་མཆོག་ལ་མངོན་ཕྱོགས་ཤིང་། དེ་ལྟར་བྱུང་བའི་དེ་ཉིད་མཐོང་བ་དེས། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། ད་རྩ་བ་དེ། འོ་ཡ། རྩ་བ་དེ། ད་དེ་ཡག་པོ་ཆགས་སོང་། རྩ་བ་དེ། ད་དེ་གི་མངོན་དུ་ཕྱོགས་པ་ཟེར་དུས། མངོན་དུ་ཕྱོགས་པ་ཟེར་དུས་ད་དེ་རེད་བ། ས་དྲུག་པ་གི་མཚན་དེ་རེད། མངོན་དུ་ཕྱོགས་པ་རེད་བ། མངོན་དུ་ཕྱོགས། ས་ལྔ་པ་ལ་སྦྱང་དཀའ་བ། དྲུག་པ་མངོན་དུ་གྱུར་པ་ཟེར་ལ་རེད་བ། མངོན་དུ་གྱུར་པ་ཟེར། མངོན་དུ་གྱུར་པ་ཟེར་དུས་ག་ལ་མངོན་དུ་གྱུར་པ་མངོན་དུ་ཕྱོགས་པ་ཟེར་ཡ་དེ་ས་དྲུག་པའི་མཚན་དེ་རེད་རེད་བ། འོ་ས་མངོན་དུ་ཕྱོགས་པ་ཟེར་ཡ་དེ་ས་དྲུག་པའི་གི་མཚན་དེ་བྱས། དེ་ནས་ས་དྲུག་པ་དེ་ག་འདྲ་ཅིག་ག་འདྲ་ཅིག་ས་དྲུག་པའི་སྐབས་ལ་ཡ་ད་ཅིག་གི་ག་རེ་ཟེར་བ་ད། དེ་གི་ཡོན་ཏན་དེ་ག་འདྲ་ཅིག་རེད་ལབ་པས་ན། མཉམ་གཞག་སེམས་གནས་དེས། རྫོགས་པའི་སངས་རྒྱས་མཆོག་ལ་མངོན་ཕྱོགས་ཤིང་། དེ་ལྟར་བྱུང་བའི་དེ་ཉིད་མཐོང་བ་དེས། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། ད་དེ་ཡིན་དུས་ས་དྲུག་པ་བ་དེ་གི་ཉམས་ལེན་ག་རེ་མངོན་དུ་ཉམས་ལེན་ཆེས་ལྷག་པ་ག་རེ་ཐོབ་པ་ལབ་ན། ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། ད་དེ་ཡིན་དུས་སྐབས་དེ་ལ་ཡང་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་ཏེ་འགོག་སྙོམས་དེ་བཞག་གི་ཡོད་རེད་ད། དེ་ག་རེ་ཟེར་བ་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར་གྱི་ཡོད་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར། སྤྱིར་བཏང་འགོག་སྙོམས་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་གི་འདུག་བ། ད་ཡིན་དུས་ཡང་ས་དྲུག་པའི་སྐབས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པའི་གི་ད་འགོག་སྙོམས་ཤིག་བཞག་གི་ཡོད་རེད། ད་འགོག་སྙོམས་ཟེར་དུས་ག་ལ་ས་དྲུག་པའི་གི་ཡོན་ཏན། ད་ཆོས་ཉིད་ལ་མཉམ་པར་བཞག་བཞིན་པ་ཟེར་ལ། མཉམ་གཞག་སེམས་གནས་དེས་ཟེར་དུས་སྟོང་པ་ཉིད་ལ་ཟེར། སྟོང་པ་ཉིད་ལ་ད་ཅིག་གི་མཉམ་པར་བཞག་བཞིན་པའི་སེམས་ཕུལ་དུ་བྱུང་བ་ལ་གནས་པ་ཞེས། སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ད་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་གནས་བཞིན་པའི་ད་གནས་པ་རེད་བ། སྟོང་པ་ཉིད་ལ་རྩེ་གཅིག་མཉམ་པར་བཞག་བཞིན་པའི་སེམས་ཕུལ་དུ་བྱུང་བ་དེ་ལ་གནས་པ་བྱས། གནས་པ་དེ་ལ་བརྟེན་ནས། གནས་པ་དེ་ལ་བརྟེན་ནས་རྟེན་འབྱུང་གི་དོན་རེད་བ། རྟེན་འབྱུང་གི་དོན་ཇི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་དོན་རེད་བ། ཇི་ལྟ་བ་བཞིན་དུ་མཐོང་བ་དེ་ལ་ཡང་ད་ཅིག་མཉམ་གཞག་སེམས་གནས་དེས། རྫོགས་པའི་སངས་རྒྱས་མཆོག་ལ་མངོན་ཕྱོགས་དེ་ཉིད། དེ་ལྟར་བྱུང་བའི་དེ་ཉིད་མཐོང་བ་དེས་ཟེར་དུས་ག་ལ་ས་དྲུག་པའི་སྐབས་ལ་ཡང་རྟེན་འབྱུང་གི་དོན་རེད་བ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་སུ་སྟོང་པ་ཉིད་དོན་ལ་སེམས་གནས་པ་དེ་ལ་བརྟེན་ནས། དེ་ནས་རྟེན་འབྱུང་གི་དོན་ཇི་ལྟ་བ་བཞིན་དུ་གཟིགས་པ་དེ་མཐོང་བ་དེ་ས་དྲུག་པའི་སྐབས་ལ་ཐོབ་པ་རེད། ཐོབ་པ་རེད་ཟེར་དུས་ག་ལ་ད་དེ་ཡིན་སུ་དེ་ཡིན་དུས་ག་ལ་རྟེན་འབྱུང་དང་སྟོང་པ་རྟེན་འབྱུང་གཉིས་དེ། འོ་གཅིག་གྲོགས་གཅིག་ཏུ་འཆར་བ་བཟོ་འདྲ་ཅིག་བཞག་ཆོག་མིན་འགྲོ་ད། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་གསུང་ཡག་གི་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་གསུངས་པ་ནང་བཞིན་བྱས་ནས་སྟོང་ཉིད་ལ་མཉམ་པར་བཞག་བཞིན་པ་དེ་ལ་བརྟེན་ནས་དེ་ནས་རྟེན་འབྱུང་གི་དོན་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། ད་རྟེན་འབྱུང་ཕྲ་མོ་རེད་བ། རྟེན་འབྱུང་ཕྲ་མོ་གི་དོན་ཇི་ལྟ་བ་བཞིན་དུ་མཐོང་བ་དེ། མཐོང་བ་དེས་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་དུས་ག་ལ། མཐོང་བ་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ས་ལྔ་པ་མན་ཆད་ལ་ཡང་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་མེད་དེ་ཉིད་དེ་ལས་ལྷག་པ་ས་དྲུག་པའི་སྐབས་ལ་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་གྱི་རེད་མ་གཏོགས་གཞན་ས་ལྔ་པ་མན་ཆད་ལ་ཡང་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཡོད་རེད་པ། ས་དང་པོ་ནས་ས་ལྔ་པའི་བར་ལ་སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་ཡོད་རེད་ཅེས། ཡིན་ན་ཡང་། ས་དྲུག་པའི་སྐབས་ལ་ཐོབ་བསྡད་ཡག་གི་ཤེས་རབ་ཉམས་ལེན་ཆེས་ལྷག་པ་ཐོབ་ཡག་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར། སྟོང་ཉིད་ལ་མཉམ་པར་བཞག་བཞིན་པ་དེ་ལ་བརྟེན་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བ་དེ་ས་དྲུག་པའི་སྐབས་ལ་ཐོབ་པ་རེད། ཡིན་དུས་ག་ལ་ད་ངས་དེ་སྔོན་ལ་ཞུས་པ་ནང་བཞིན་བྱས། རྟེན་འབྱུང་ཟེར་ཡག་ཅིག་སྟོང་པ་རྟེན་འབྱུང་གི་དེ་ཁོ་ན་ཉིད་མཉམ་པར་བཞག་བཞིན་པ་དེ་ལ་གནས་པའི་ཐོག་ནས་མུ་ནས་ཟེར་བ་རེད། དེའི་ནུས་པའམ་དེ་ལ་བརྟེན་ནས་དེ་ནས་ རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གི་ལམ་སང་གོ་བ་ཆགས་ཐུབ་པའི་རེད་བ། ལམ་སང་གོ་བ་ཆགས་ཐུབ་པའི་གི་དེ་ནས་ཅིག་གི་བློ་སྐྱེས་པ་ཡིན་ཙང་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། འོ་དེ་འདྲ་སྦྱར་ཆོག་མིན་འགྲོ། རེད། ས་དྲུག་པའི་སྐབས་ལ། ད་འདི་ང་ཚོ་འདི་བཤད་ཀྱི་ཡོད་རེད། ས་དྲུག་པ་གི་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པར་ཐོབ་པའི་རྒྱུ་མཚན་ག་ན་རྟེན་འབྱུང་ཕྲ་རགས་ཀྱི་དཔེ་དེ་དོན་དེ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ཡོད་རེད། རྟེན་འབྱུང་ཕྲ་རགས་ཟེར་དུས་རྟེན་འབྱུང་རགས་པ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་རེད། རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་དེ་རེད། རྟེན་འབྲེལ་ཕྲ་མོ་ལབ་དུས་ག་ལ་དཔེ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་རེད་བ། འོ་ད་དེ་འདྲས་ཀྱི་དོན་ཇི་ལྟ་བ་བཞིན་དུ་མངོན་དུ་གྱུར་བའམ་མཐོང་བ་དེ་ས་དྲུག་པ་ཐོབ་དུས་ཐོབ་པ་རེད། དེ་འདྲ་ཡིན་ཙང་ས་དྲུག་པའི་སྐབས་ལ་ཡང་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ། རེད་བ། ས་དྲུག་པའི་སྐབས་ལ་ཡང་ད་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པར་ཐོབ་པ་ཡིན་དུས་ཐུན་མོང་མ་ཡིན་པའི་འགོག་སྙོམས་ཟེར་ཅིག་ད་ས་དེ་ནས་ཐོབ་པ་རེད། རེད་བ། ཐུན་མོང་མ་ཡིན་པའི་འགོག་སྙོམས་ས་དེ་ནས་ཐོབ་པ། སྤྱིར་བཏང་འགོག་སྙོམས་ལབ་དུས་ས་དང་པོ་ནས་ཡོད་པ་བྱས་རེད་བ། རེད་བ། དེ་དེ་འདྲ་གསུང་དགོས་ཟེར། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། ད་དེ་ངས་གཞི་བཅོལ་ས་འདྲ་བོ་དེ་དེ་རེད་ད། མགོན་པོ་ཟླ་བ་གྲགས་པ་རང་ཉིད་ཀྱིས་མཛད་པའི་བྱང་ཆུབ་ག་ས་འཇུག་པའི་གི་རང་འགྲེལ། རང་འགྲེལ་ནང་ལ་གསུངས་པ་ནང་བཞིན་བྱས་ནས་ངས་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་འདུག་བ། བྱང་ཆུབ་སེམས་དཔའ་ས་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་དག་པ་ཐོབ་པས་ས་དྲུག་པ་མཉམ་པར་བཞག་པའི་སེམས་ཕུལ་དུ་བྱུང་བ་ལ་གནས་ཅིང་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་དེ་ཁོ་ན་ཉིད་མཐོང་བའི་སེམས་དཔའ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་དག་པ་ཐོབ་པས་འགོག་པ་ཐོབ་པར་གྱུར་གྱི་ཟེར་བ། དག་པས་འགོག་པ་ཐོབ་པར་གྱུར་གྱི། སྔ་རོལ་དུ་ནི་མ་ཡིན་ནོ་ཟེར་དུས་ག་ལ་ད། སྔ་རོལ་དུ་ནི་མ་ཡིན་ཏེ་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པར་གྱུར་པ་མེད་པའི་ཕྱིར་ཟེར་དུས་སྔ་རོལ་ཟེར་དུས་ས་ལྔ་པ་ཡན་ཆད་ལ་ཡང་ཤེས་རབ་ཀྱི་ཉམས་ལེན་ཡོད་རེད་ཅེས་ཡིན། ཤེས་རབ་ཀྱི་ཉམས་ལེན་དེ་གཅིག་གི་ཉམས་ལེན་དེ་ཆེས་ལྷག་པ་ཅིག་ཐོབ་ཡོད་མ་རེད། ཆེས་ལྷག་པ་ཐོབ་པ་དེ་ས་དྲུག་པ་རེད་ཟེར་བ། ས་ལྔ་པ་མན་ཆད་ལ་ཡང་ཤེས་རབ་ཉམས་ལེན་ཡོད་པ་ཡིན་ན་ཡང་དེ་ལས་ཀྱང་ཕུལ་དུ་བྱུང་བའི་གི་ཉམས་ལེན་དེ་ས་དྲུག་པ་ཐོབ་པ་རེད། ག་འདྲས་ཐོབ་པ་རེད་ཟེར་ན་སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་སེམས་ཕུལ་དུ་བྱུང་བ་གནས། གནས་པ་དེའི་ངང་ནས་རྟེན་འབྱུང་གི་ད་རྟེན་འབྱུང་ཕྲ་རགས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པས་ད་ཁོང་དུ་ཆུད་པའམ་ཁོང་དུ་ཆུད་པའམ་ཤེས་པ་ཡིན་ཙང་འགོག་པ་ཐོབ་པར་གྱུར་ཟེར་ལབ་བཞག་རེད་བ། ད་དེ་ཡིན་དུས་རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་གསུང་ཡག་གི་ད་དེ་འདྲ་བའི་གི་རྫོགས་པའི་སངས་རྒྱས་ཆོས་ལ་མངོན་དུ་ཕྱོགས་པ། མངོན་དུ་ཕྱོགས་པ་ཟེར་དུས་ད་དེ་ནས་ཡང་རྟེན་འབྱུང་གི་སྟོང་པ་རྟེན་འབྱུང་གི་དོན་ཇི་ལྟ་བ་བཞིན་དུ་གཟིགས་པ་ཡིན་ཙང་དེ་ནས་ཡང་ས་བདུན་པ་བརྒྱད་པ་ཟེར་དུས་ག་ལ་ད་ཅིག་གི་ཉོན་མོངས་སྤོང་ཡག་ལ་ཡང་ཐག་ཉེ་བ་སླེབས་ཚར་བ། ཉོན་མོངས་ཀྱི་རིགས་སྤོང་ཡག་ལ་ཐག་ཉེ་བ་སླེབས་ཚར་རེད། དེ་ནས་རེད་བ། ས་དྲུག་པའི་གི་རྗེས་ལ་ས་བདུན་པ་རེད། ས་བདུན་པའི་རྗེས་ལ་ས་བརྒྱད་པ་ཟེར་དུས་ག་ལ་ཉོན་མོངས་མཐའ་དག་སྤང་འགྲོ་ཡག་ཅིག་ཡོང་གི་རེད་བ། ཉོན་མོངས་མཐའ་དག་སྤང་། ཉོན་མོངས་མཐའ་དག་སྤངས་པས་ན་ཉོན་མོངས་ཀྱི་དྲི་མ་ད་སྤོང་ཡག་ལ་ཡང་དེ་བྱས་ནས་དེ་ནས་ཡང་རྫོགས་པའི་སངས་རྒྱས་ཟེར་ཡག་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཐར་ཕྱིན་པ་ཐོབ་ཡག་གི་གོ་འཕང་། མཐར་ཕྱིན་པའི་གི་གོ་འཕང་ཐོབ་པ་ལ་མངོན་དུ་ཕྱོགས་པ། མངོན་དུ་ཕྱོགས་པ་ཟེར་དུས་ཐག་ཉེ་བར་ཕྱོགས་པ་ཆགས་ནས་དེ་ནས་མངོན་དུ་ཕྱོགས་པ་ཟེར་ས་དྲུག་པ་ལ་མཚན་ཅིག་དེ་འདྲས་ཐོབ་པ་རེད། རེད་བ། མངོན་དུ་ཕྱོགས་པ་ཞེས་བྱའོ། འོ་ད་དེ་གི་ས་དྲུག་པའི་གི་མཚན་དེ་བྱས་རེད་བ། ས་དྲུག་པའི་གི་མཚན་དེ་བྱས། ས་དྲུག་པའི་སྐབས་ལ་ཡོན་ཏན་ག་རེ་ཐོབ་པ་རེད་ཟེར་ན་སྤྱོད་པ་ཕ་རོལ་ཏུ་ཕྱིན་པ། ད་བཅུའི་ནང་ནས་ཕ་རོལ་ཏུ་ཕྱིན་པ་དྲུག་པ་ཤེས་རབ་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་བྱས། ཐོབ་སྟངས་དེ་ག་རེ་ཟེར་ན་ཆོས་ཉིད་ལ་མཉམ་པར་བཞག་བཞིན་པའི་གི་སེམས་ཕུལ་དུ་བྱུང་བ་ལ་གནས། དེ་ལ་བརྟེན་ནས་རྟེན་འབྱུང་གི་དོན་ཕྲ་རགས་དེ་ཁོང་དུ་ཆུད་པ་ཡིན་ཙང་། ཁོང་དུ་ཆུད་པའི་གི་ད་ཤེས་རབ་ཐོབ་པ་ཡིན་ཙང་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར། དེ་འདྲ་ཡོད་པ་ཡིན་ཙང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་ཐོབ་ཡག་ལ་ཉེ་བ་ཡིན་ཙང་མངོན་དུ་ཕྱོགས་པ་ཟེར་ལབ་པ་རེད། འོ་ད་དེ་རྩ་བ་དེ་གི་ཚིག་ཕྲེང་ད། རང་འགྲེལ་གྱི་ཚིག་ཕྲེང་དང་རང་འགྲེལ་གྱི་ད་ཚིག་གི་འགྲེལ་བ་དང་གཞི་བཅོལ་ནས་ད་ང་རང་གི་བསམ་ཚུལ་དེ་འདྲའི་ཅིག་ཞུས་པ་རེད་རོ། ད་དེ་གཞུག་གུ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མེད་པ་ཡིན་ན་དེ་ནས་ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་མ་རེད། མ་ཐུབ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡང་ད་ཅིག་གི་འབྲས་བུ་ས་ལམ་རིམ་པ་བགྲོད་ཡ་དེ་ཁྲིད་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་གཅིག་པོ་ཡོད་པ་བྱས་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་མིང་མེད་པ་དང་འདྲ་བ་རེད་ཟེར་ལ། ད་ང་ཚོ་དེ་ཡིན་དུས་དབུ་མ་ག་རེ་ཟེར་བ་རྒྱལ་སྲས་ཆེན་པོ་ཨ་ཏི་ཤ་གིས་མཛད་པའི་གི་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་རྐང་པ་དང་མིང་གཉིས་ལ་དཔེ་སྦྱར་གྱི་འདུག་བ། ད་ཅིག་གི་དཔེར་ན་ཕར་ཕྱིན་དྲུག་ལ་སྦྱར་བས་ན་ཕར་ཕྱིན་སྔ་མ་ལྔ་པོ་དེ་རྐང་པ་དང་འདྲ་བ་རེད། རེད་བ། ཕྱི་མ་ཤེས་རབ་དེ་མིང་དང་འདྲ་བ་རེད། མིང་མེད་པ་ཡིན་ན་རྐང་པ་ཡོད་ན་ཡང་འགྲོ་ཐུབ་ཀྱི་མ་རེད། ད་མཐོང་ཐུབ་ཀྱི་མ་རེད་བ། འདོད་པའི་སླེབས་ཀྱི་མ་རེད་བ། ད་འདོད་པའི་ཡུལ་ལ་ཁྲིད་མཁན་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་རག་ལས་པ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་རག་ལས་པ། རག་ལས་པ་གསུངས་བཞག་རྒྱུ་དེ། རྩ་བ་དེ་དེ་རེད། ཇི་ལྟར་ལྷུང་བའི་ཚུལ་ཀུན་བདེ་བླག་ཏུ། མི་ལྡན་སྐྱེས་བུ་གཅིག་ཀྱང་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདི་ཡང་བསླུ། མི་མཉམ་ཡོན་ཏན་བླངས་ཏེ་རྒྱལ་ཉིད་འགྲོ། བྱས་ཙང་ད་ང་རང་ཚོ་ལུང་བའི་ཚོགས་བརྒྱ་ཕྲག་ཅིག་ཡོད་པ་བྱས། ལུང་བའི་ཚོགས་བརྒྱ་ཕྲག་དེ་སོ་སོ་གི་འདོད་པའི་ཡུལ་ལ་སླེབས་ཀྱི་ཡོད་མ་རེད། ད་ ད་དེའི་ནང་ལོགས་ལུས་ལྔའི་ཚོགས་དེ་ལ་ཡ། ལུས་ལྔའི་ཚོགས་ཡོད་ས་དེ་ནང་ལོགས་ལ་མིག་ཡོད་དེ་ཡིན་གཅིག་གིས་མིག་ཡོད་པ་ཡིན་ན་དེ་གིས་ལུས་ལྔའི་ཚོགས་དེ་ཚོ་གང་ག་ལོ་ཡ་གཅིག་གིས་འདོད་པའི་ཡུལ་ལ་ཁྲིད་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་བདག་མེད་པར་རྟོགས་པའི་བློ་དེ་སྟོང་ཉིད་རྟོགས་པའི་བློ་དེ་ཡོད་པ་ཡིན་ན་ལུས་ལྔའི་ཚོགས་མི་ཉམས་དེ་ཉིད་སྦྱིན་པ་ནས་བསམ་གཏན་བར་གྱི་ཕར་གྱི་སྤྱོད་པ་དེ་ཚོ་མི་ཉམས་པ་དང་འདྲ་བ་རེད། ད་དེ་ཚོ་ཡང་དེ་ཚོ་གི་སྤྱོད་པ་ཉམས་ལེན་བྱས་བཞག་པ་དེ་ད་ཅིག་གི་ཤེས་རབ་ཀྱི་ཉམས་ལེན་ཡོད་པ་ཡིན་ན་འབྲས་བུ་སངས་རྒྱས་ས་ལ་ཁྲིད་ཐུབ་ཡ། ཤེས་རབ་ཀྱི་ཉམས་ལེན་མེད་པ་ཡིན་ན་ཕར་ཕྱིན་སྔ་མ་ལྔ་པོ་དེ་ཡོད་པ་ཙམ་གྱིས་འབྲས་བུ་སངས་རྒྱས་ཀྱི་ས་ལ་ཁྲིད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་སྟོང་ཉིད་འབྲས་བུ་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་པ་ལ་སྤྱོད་པའི་ཆ་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན་ཤེས་རབ་ཀྱི་ཉམས་ལེན་དེ་རེད། ཤེས་རབ་ཀྱི་ཉམས་ལེན་དེ་ལ་བརྟེན་ནས་མི་ཉམས་དེ་ཉིད་ཕར་ཕྱིན་སྔ་མ་ལྔ་པོ་དེ་ད་སྤྱོད་པ་ལྔ་པོ་དེ་རེད་བ། སྤྱོད་པ་ལྔ་པོ་དེ་སྦྱིན་པའི་ཕར་ཕྱིན་ནས་བསམ་གཏན་གྱི་ཕར་ཕྱིན་ལྔ་དེ་མི་ཉམས་དེ་ཡི་སྤྱོད་པ་དེ་ཚོ་ད་དེ་ལ་ཡ། གྲོགས་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་མི་ཉམས་ཡོན་ཏན་ལམ་དེ་བརྒྱ་ཉིད་འགྲོ་ཟེར་ནས་འབྲས་བུ་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་རེད། ད་དེ་དཔེ་དང་བཅས་པ་གསུངས་སོང་བ། ལག་པ་མིག་ཡོད་དེ་ཉིད་གཅིག་ལ་ལུས་ལྔའི་ཚོགས་དེ་མིག་ཡོད་དེ་ཉིད་དེ་གིས་ཡ་གཅིག་གིས་འདོད་པའི་ཡུལ་ལ་ཁྲིད་ཐུབ་པ་ནང་བཞིན་བྱས་ནས་མི་ཉམས་དེ་ཉིད་སྤྱོད་པ་ལྔ་པོ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་མི་ལྔ་པོ་མི་ཉམས་དེ་ཉིད་སྤྱོད་པ་ལྔ་པོ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཡར་ཁྲིད་འགྲོ་ཡ་ཅིག་རེད་བ། དེ་ཡིན་དུས་ག་ལ་ང་ཚོ་ལམ་ལྔ་པོ་འགྲོ་སྟངས་ཁོ་རང་ཡང་སྤྱོད་པ་བྱང་ཆུབ་ཀྱི་སེམས་ཡོད་ན་ཡང་ད་སྤྱོད་པ་ཟེར་གོ་རེད། སྤྱོད་པའི་ཆ་བྱང་ཆུབ་ཀྱི་སེམས་ཡོད་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ག་དེ་ག་དེ་ཟེར་འགྲོ་ཐུབ་མི་འདུག་ག་དེ་ག་དེ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡ་ཉོན་མོངས་ལ་གཉེན་པོ་ཤུགས་ཆེར་ཆེར་ཕྱིན་བྱས་ནས་རེད་བ། ཉོན་མོངས་ཀྱི་གཉེན་པོ་རིགས་དེ་ལ་ཡང་ཤུགས་ཆེར་ཆེར་ཕྱིན་བྱས་ནས་ལམ་གོང་མ་གོང་མ་འགྲོ་ཐུབ་ཀྱི་འདུག་མ་གཏོགས་ཉོན་མོངས་ཀྱི་གཉེན་པོ་མ་སྐྱེས་པ་ཡིན་ན་བྱང་ཆུབ་སེམས་སྤྱོད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ད་དེ་གི་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་གི་སྤྱོད་པ་དེ་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཡོད་པ་ཡིན་ན་ཡང་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། དཔེར་ན་བསམ་གཏན་ཟེར་ཏེ་སྟོང་ཉིད་ལ་དམིགས་པའི་བསམ་གཏན་ཡོད་རེད་ཅེས་ནི་ཡང་དེ་གི་ཉོན་མོངས་མཐའ་དག་མགོ་གནོན་བྱེད་ཐུབ་ཀྱི་ཡོད་མ་རེད་བ། མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མིག་ཡོད་དེ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་བྱེད། མིག་ཉམས་དེ་ཉིད་དེ་སྤྱོད་པ་ལྔ་པོ་དེ་བྱེད་རེད་བ། ད་སྤྱོད་པ་ལྔ་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་མིག་ཡོད་དེ་ཉིད་དེ་ཡར་ཁྲིད་འགྲོ་གི་རེད། ད་དེ་གི་ག་རེ་གསུང་གོ་ལབ་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་འཇིག་རྟེན་ཕ་རོལ་ཏུ། རེད་བ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་འབྲས་བུ་སངས་རྒྱས་ཀྱི་ས་ལ་ཕར་ཁྲིད་པར་བྱེད་པ་ལ་ཤེས་རབ་དེ་རག་ལས་པ་རེད་གསུངས་ཤག་རྩ་བ་དེ་རེད། རྩ་བ་དེ་བྱས་རེད་བ། ད་དེ་ཡིན་དུས་ད་དེའི་གཞུག་གུ་ལ་ཡ། ད་མགོན་པོ་ཟླ་བ་གྲགས་པ་རང་ཉིད་ཀྱིས་རྩོམ་པ་དམ་བཅའ་འདྲ་པོ་ཞིག་ག་འདྲ་བྱེད་ཀྱི་རེད་ད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་འབྲས་བུ་སངས་རྒྱས་ས་ལ་ཁྲིད་ཡག་གི་ད་རྦད་དེ། སྤྱོད་པ་མཆོག་ཏུ་གྱུར་པ་ཡིན་ན་ད་དེ་ག་འདྲ་སེ་བཤད་ཀྱི་ཡིན་པ་ཟེར་ལབ་ཡིན་ན་ད་དེ་ངས་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་བཤད་ཀྱི་ཡིན་གསུང་ཡག་གི་རྩ་བ་དེ་འདི་རེད། ཇི་ལྟར་དེ་ཡི་ཕྱི་ས་ཆོས་རྟོགས་པ། ལུང་དང་གཞན་ཡང་རིགས་པས་ཡིན་པས་ན། དེ་ལྟར་འཕགས་པ་ཀླུ་སྒྲུབ་གཞུང་ལུགས་ལས། ཇི་ལྟར་ནུས་པའི་ལུགས་བཞིན་བརྗོད་པར་བྱ། བྱས་ཙང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འབྲས་བུ་སངས་རྒྱས་ས་ལ་འགྲོ་དགོས་ཀྱི་ཡོད་ན་ད་འགྲོ་དགོས་ཀྱི་ཡོད་རེད། དེ་གི་ཁྲིད་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ས་དྲུག་པའི་སྤྱོད་པ་བཤད་པའི་སྐབས་ཡིན་དུས་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ག་རེ་རྟོགས་བསྡད་ཡོད་ལབ་ན་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་དུས་སྟོང་ཉིད་ད་རྦད་དེ་ག་རེ་ཟེར་བ་ད་དེ། སྟོང་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་བསྡད་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཆོག་རོ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ག་ལ་རྦད་དེ་སྟོང་པ་ཉིད་རྟོགས་པ་ཙམ་མི་འགྲིག་པ། དེ་ཡང་སྟོང་པ་ཉིད་གོ་སྟོང་པ་གོ་བ་ཆགས་པ་ཙམ་མ་ཡིན་པ། སྟོང་པའི་གོ་བ་ཆགས་པའི་ཤུགས་ཀྱིས་ཟེར་ནས་མི་འདུག་དེ་ལ་གནས་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་གོ་བ། ད་རྟེན་འབྱུང་གི་གོ་བ་ཆགས་པའི་ཤེས་རབ། ད་དེ་སུས་རྟོགས་པ་རེད་ཟེར་ན་སྟོང་པ་ཉིད་དེ། ཤེས་རབ་དེ་སུས་རྟོགས་པ་རེད་ཟེར་ན་ས་དྲུག་པས་རྟོགས་ཡོད་རེད། ས་དྲུག་པ་གིས་ད་ཅིག་གི་ག་རེ་ཟེར་བ་ད་སྟོང་པ་ཉིད་ཀྱི་དོན་ཆེས་ཟབ་པ་དེ་ད་ས་དྲུག་པས་རྟོགས་བསྡད་ཡོད་རེད། ས་དྲུག་པས་རྟོགས་པ་ནང་བཞིན་བྱས་ནས་ས་དྲུག་པ་གིས་རྟེན་འབྱུང་སྟོང་པ་ཉིད་དང་སྟོང་པ་ཉིད་དང་རྟེན་འབྱུང་སྟོང་པ་ཉིད་དང་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཅིག་ད་ཟུང་འབྲེལ་ད་ཟུང་འབྲེལ་ཟེར་བ་རེད། ཟུང་འབྲེལ་རྟོགས་བསྡད་ཡོད་རེད། རྟོགས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཡང་རྟོགས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཡང་འཕགས་པ་ཀླུ་སྒྲུབ་ཀྱིས་ཡང་རྦད་དེ་ག་རེ་ཟེར་བ་རེད། དེའི་དོན་ཇི་ལྟ་བ་བཞིན་རྟོགས་བསྡད་ཡོད་རེད། འཕགས་པ་ཀླུ་སྒྲུབ་ཀྱིས་ཡང་བཅོམ་ལྡན་འདས་ཀྱི་ལུང་གི་དོན་ཇི་ལྟ་བ་བཞིན་རྟོགས་བསྡད་ཡོད་རེད། རྟོགས་པ་ནང་བཞིན་ལུང་ཇི་ལྟ་བ་བཞིན་དུ་འཕགས་པ་ཀླུ་སྒྲུབ་ཀྱིས་རྟོགས་བསྡད་ཡོད་རེད། རྟོགས་པ་ལ་བརྟེན་ནས་དེ་ནས་མགོན་པོ་ཀླུ་སྒྲུབ་ཁོ་རང་གིས་ཡང་རིགས་པའི་ཐོག་ནས་སྟོང་ཉིད་གཏན་འབེབས་བྱེད་ཡག་གི་རིགས་པའི་ཐོག་ནས་ཡང་གྲུབ་ཡོད་རེད། ད་ལུང་དང་རིགས་པ་གཉིས་ཀའི་ཐོག་ནས་ད་སྟོང་པ་ཉིད་ཀྱི་དོན་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཇི་ལྟ་བ་བཞིན་དུ་རྟོགས་པའི་ཐོག་ནས་དེ་ནས་ལུང་གི་རྒྱབ་རྟེན་དང་རིགས་པའི་གི་སྒྲུབ་བྱེད་བཀོད་པའི་གི་གཞུང་ལུགས་ད་ཅིག་གི་མདོ་ཀུན་བཏུས་དང་རིགས་པའི་གི་རིགས་ཚོགས་དྲུག་ལ་སོགས་པ་དེ་ཚོ་ད་བཅོམ་ལྡན་ག་རེ་ཟེར་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་མང་པོ་ཅིག་འདུག་གཞུང་ལུགས་དེ་ཚོ་ལ་བརྟེན་ནས་ངས་མར་བཤད་ཀྱི་ཡིན་ཟེར། ད་སྟོང་པ་ཉིད་དོན་དེ་བཤད་ཀྱི་ཡིན་ཟེར་བ། གང་ཡིན་ཟེར་ན་སྟོང་པ་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་ད་ལྟ་སྐབས་སུ་བབ་པ་ས་དྲུག་པ་གི་སྟོང་ཉིད་ཀྱི་དོན་ད་ཅིག་གི་ཇི་ལྟ་བ་བཞིན་རྟོགས་པ་ཙམ་མ་ཟད་རྟེན་འབྱུང་གི་སྟོང་པ་ཉིད་ དོན་ལ་སེམས་གནས་བཞིན་པའི་གི་སྟོང་པ་ཉིད་ཀྱི་དོན་ལ་གནས་པའི་ངང་ནས་རྟེན་འབྱུང་གི་དེ། རྟེན་འབྱུང་གི་ཕྲ་རགས་ཀྱི་དོན་ཇི་ལྟ་བ་བཞིན་དུ་ཤེས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ཤེས་བསྡད་ཡོད་རེད་ཟེར་ལ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ཡང་དེ་ལྟ་བ་དེ་རྙེད་བསྡད་ཡོད་རེད་ཟེར་བ། ལྟ་བ་དེ་རྙེད་བསྡད་ཡོད། ལྟ་བ་རྙེད་པ་ཡིན་དུས་ག་ལ་མགོན་པོ་ཀླུ་སྒྲུབ་ཀྱིས་ང་ཚོ་ལ་ཡང་ལྟ་བ་དེ་རྟོགས་ཡག་གི་ཆེད་དུ་ལུང་གི་རྒྱབ་རྟེན་རིགས་པའི་སྒྲུབ་བྱེད་བཀོད་ནས་བསྟན་བཅོས་མཛད་ཡོད་རེད་ཟེར་བ། བསྟན་བཅོས་དེ་ལུང་གི་རྒྱབ་རྟེན་གྱི་བསྟན་བཅོས་ག་རེ་ཟེར་ན་མདོ་ཀུན་བཏུས་རེད་བ། རིགས་པའི་སྒྲུབ་བྱེད་ཀྱི་བསྟན་བཅོས་དེ་ག་རེ་ཟེར་ན་རིགས་ཚོགས་དྲུག་རེད་བ། དེ་ཚོ་མཛད་བཞག་གཞུང་དེ་ཚོ་མཛད་ཡོད་རེད། གཞུང་ལུགས་དེ་ཚོ་གཞི་བཞག་པའི་ཐོག་ནས་དེ་ནས་མགོན་པོ་ཟླ་བ་གྲགས་པ་རང་ཉིད་ཀྱིས་དེ་ནས་ཟབ་མོ་དབུ་མའི་ལམ་བདེན་པ་བཤད་པ་བྱེད་ཀྱི་ཡིན་བྱས་ནས་ད་རྩོམ་པ་དམ་བཅའ་འདྲ་བོ་རེད། འོ་ད་ང་ཚོ་དེ་དེ་རིང་རྩོམ་པ་དམ་བཅའ་འདྲ་བོ་དེ་བཞག་གིན་ད་དེ་ས་སེམས་བསྐྱེད་དྲུག་པའི་སྐབས་ལ་རྩོམ་པ་དམ་བཅའ་འོ་དེ་བར་དུ་བཞག་འོ།